Oh my God, is that a masterpiece made by God? ཇ་གི་བཤད་ན་ཤིང་འདི་ད་ཅེ་ཚོ་རེད་ཡ། ངས་རྒྱ་སྐད་གོ་ནི་མ་རེད་ཡ། ཁྱོས་བོད་སྐད་གི་ཤོད། ཨོ་ད་སྐད་ཙེ་ཙང་འདི་མོ་དཀོན་མཆོག་གི་ཡིན་ནི་འདྲ་ཟིག་རེད། ད་མི་ཤེས། ངས་ཁྱོད་བཤད་བཏང་ནོ། འདི་ཨ་ཕ་དཀོན་མཆོག་བཟང་གི་མ་རེད་ཡ། ཨ་ཁུ་དར་རྒྱས་བཟང་གི་རེད། དབྱར་ཁ་གེ་སར་དར་རྒྱས་ཡོད་དུས་ཨ་ཁུ་དར་རྒྱས་འདི་ཡོང་གི་འཇུག་ནི་མ་རེད་ཡ། ཁྱོད་དགུན་ཁ་བུད་ཡོང་ནོ་ད་འགྲིག་གི་ད་ཡོད་གི། ངས་བལྟས་ན་ཁྱོད་ཀླད་པ་མི་ཧྲ་རྒྱུ་མེད་གི། ནོ། ཀླད་པ་ཧྲ་རྒྱུ་མེད་གི། རྐང་བ་ཞིག་གི་ཧྲ་གི། ང་རྩེ་རྒྱུ། འདི་ཨ། ཨོ་ལབ་རྒྱག་མི་ཉན་ག། ཨོ་ཨ་ཁུ་དར་རྒྱས་ཁོ། འདི་སུ་རེད། ཁུར་གི་མྱིང་ང་ཨ་ཁུ་ཆ་རྡེ་ཟེར་ནི་ཡིན་འདྲ། ཨོ་ངི་མྱིང་ང་རི་ཆར་ཌི། རི་ཆར་ཌི། ཡང་བོད་སྐད་ཤེས་ག། མདང་ཞིག་སྐུ་ཕྱོགས་བསྒྱུར་རྩིས་ཡོང་ཐལ། དེ་རིང་སྐུ་ཕྱོགས་རི་ཆར་ཐོན་དང་། སྐུ་ཞབས་ཇེ་སི་ར་ཁྱོད་གཉིས་ཀ་ངས་གོ་མྱོང་ང་། འོན་ཀྱང་སྐུ་ཞབས་ཇེ་སི་ར་ངི་གཉིས་ཀ་རྒྱལ་ཁབ་གཅིག་གི་རེད། ངོ་མི་ཤེས་ག། ད་ཁྱོད་ར་བཙན་རྒྱལ་རིང་ལུགས་ཀྱི་མྱི་རྒྱུད་རེད། ཁྱོད་ཚོ་མྱི་རྒྱུད་འདི་ད། ང་ཚོ་མཚོ་ཆུང་ནོར་བུའི་ཁ་འདི་ཟིག་ལོབས་ཐལ་ཡིན་ན། ཨོ་ང་གེ་སར་ལྟ་ཚུལ་མི་དགོས་ག། གེ་སར་ལྟ་རྒྱུ་ད་དགོས་རུང་དགུན་ཁ་མེད་ཁི་ར། གེ་སར་ལྟ་རྒྱུ་ཡོད་དུས་ཨ་ཁུ་དར་རྒྱས་འདི་ཡོང་གི་མི་འཇུག་ནི་ཤེས། དེ་ཡིན་ད། ཁྱོད་འགྲིག་གི་མེད། འདི་མོ་འདི་ཆེད་ལས་ཡོང་ན་ད་ནང་ཞིག་གློག་བརྙན་ནང་ནས་རིག་ག། ང་ཡུལ་སྐོར་པ་རེད། ང་རྩེ་གི་ཡོང་ནི། སྡོད། མཚོ་ཐོག་མགོ་བཏང་ཚར་རེ་ད་དར་ཐོག་ཏུ་ནས་སྡོད་ལ་སྡོད། ཨ་ཁུ་དར་རྒྱས། བཤད་མི་དགོས། རྩེ་གི་ཡོང་ནས་ཅན་དགོས། གེ་སར་ལྟ་རྒྱུ་ཡོད་ན་ཡོད་རུང་མེད་རུང་། མཚོ་འདི་འབྲུག་མོ་མེ་ལོང་རེད། ང་མགོ་ནག་བོད་ཀྱི་ལྷ་མཚོ་ཡིན། ངའི་མགོ་གི་མཆོད་ཆོག་ཁྱེད་རྐང་སྣོག་ཡིན་ན་ཁྱེར་ཆོག། ཨོ་དགོངས་པ་མ་ཚོམ། ངས་ལྷམ་ཕུད་བཏང་ན་ཆོག་གི། དེ་ཡི་ཁུར་གི་རྐང་བ་རྐྱང་རྒྱུ་རེད་གོ། ཡ་ཁྱོའི་རྐང་བ་དེ་ད་རབ་གནས་ཡེ་བཞག་ནི་མ་རེད། རབ་གནས་ཆི་ཟིག་རེད། ཁྱོད་འགྱོ་རེ་ཟིག་གི་འགྱོ་འགྱོ་གྱིས་ང་མཚོ་ཆུང་ནོར་བུ་ནུས་སོང་ན། མི་དགོས་གི། མཚོ་རག་དང་ཐལ་ཟིག། དེ་ར་མི་དགོས་ན་ད། གཞུག་ནས་ངི་གེ་སར་ལྟ་རྒྱུ་ཡོད་ཡོང་རེད། ངི་མཚོ་ཆུང་ནོར་བུའི་རྐང་རུས་བྲོ་གི་ཟེར་ར་ཟིག་ཡིན་ན། གེ་སར་ལྟ་རྒྱུ་སྐད་ཆ་བཤད་རྒྱུ་ནི་མ་རེད། དེའི་བཤད་མི་ཤེས་ན་ར་ངས་གོ་ནི། རང་གིས་མ་ར་ནོར་རྒྱུ་ཐུབ་གི། སག་རྫི་ནས་ཡོག་པ་ཡིན་མི་འདུག་ག། འདི་མོ་འདི་འདི་ཆེ་ལ་ཤོག་ཟེར་ནོ་ཟེར། ཉེ་རྩ་ཟིག་འདྲ་ཟིག་ཡིན། གོ་གོ། བླ་མ་མི་ཚོ་ཆོག། ཅ་འདི་སྐྱིད་པོ་རེད། ངས་གང་ཟིག་ངས་རིག་མྱོང་ང་། ཁྱེད་ཚོ་ཨ་རིག་འདི་གཅིག་ཨ་རིག་རིག་གོ་མཚར་འགྱོ་ནི། གཅིག་གོ་གོ་གཅིག་ལྟ་དགོས་ནི། བྱུང་བཞག་ཡོང་གི་མྱི་འདིར་ག་འདི་ཡོང་དོན་ངས་ཤེས་ནི་རེད། སྔ་ན་བྱ་ལྟ་རྒྱུ་ཟེར། དེ་ནས་ཤ་ཟ་རྒྱུ་ཟེར། ཐ་མ་ས་བརླག་རྒྱུ་ཟེར། དེ་མོ་དམིགས་ཡུལ་མེད་ན་འདི་མོ་ཐག་རིང་ཟིག་ཡོང་ནས། ཁྱོད་ཕྱི་རྒྱལ་གི་མྱི་རེད། ཧ་ར་ང་མགོ་སེ་རེ་ལོག་ནི་ཆི་ཡིན། ང་དམིགས་ཡུལ་གཞན་པ་མེད་གི། རྩེ་གི་ཡོང་ནི་རེད། ཁིར་གེ་འདི་ནས་བུད་ལས་རྩེ་གི་རྩེ་གི་ལྷ་ས་འགྱོ་རྒྱུ་ཟེར་ཡ། ཧི། ངས་ཁྱེད་གཉིས་ཀ་རྩེ་གི་རྩེ་གི་སྒོ་ང་བུད་ལ་འགྱོ་འདོད་ལ་ཡ། ཁྱེད་གློག་བརྙན་ཧོང་ཧོང་པོ་གི་ནང་ནས་རིག་གམ། འདི་མོ་ཁུར་ཟིག་ཁུར་ཡོང་བ་ད་ཕ་ཡུལ་བཙན་རྒྱལ་རིང་ལུགས་བརླག་ཡོང་ནི། དེ་རིང་ར་ལྷ་ས་སོང་ནི། ཧོང་ཧོ་གོ་གློག་བརྙན་དེ་ངས་རིག་མྱོང་ང་། དེ་གློག་བརྙན་རེད། ཁྱེད་དེ་ནང་ནས་ཨ་ཅག་རིག་ག་ང་འདི་མོ་རེད་ཡ། འཇམ་པོ་བ་ལས་བཟོས་པའི་ཨ་རྡོ་ཆུ་མིག་དགུ་སྒྲིལ། ཆུ་མིག་གཞུང་ནས་བརྒྱབ་པས་དབྱིན་ཇིའི་སྣ་ལ་ཕོག་སོང་། ལི་དུ་མོ་སོ་མོ་བླངས་ནི་རེད་དྲ། བཙན་རྒྱལ་རིང་ལུགས་དག་པོ་སྣ་ཆག་བཞེར་བཏང་ན་ཁ་ཕྱིར་ར་འཁོར་འཇོག་ནི་ཟིག་ཆི་ཡིན། བོད་ཁྲི་སྲོང་ཆོ་དམར་ཉ་ཁུ་ཆུ་ལ་ཧུད་བཏང་སྡུག་ག་ཐུག་གི་གྲྭ་བ་ཆེ་ཧབ་རེ་གོ་ནོ་དེར། ཨ་ཁུ་དར་རྒྱས། ད་རྐང་བ་བཅང་གི། རྐང་བ་བཅང་ན་སྲོན། ཁྱེད་ཟིག་ཆག་གི་འཁོར་ལོ་བསྐོར་ན་ང་ཟིག་སྙིང་ནད་སྲོན་ཐུབ་གི་ར། རྐང་བ་ཟིག་བཅང་ནོ་ཟོ་བཅང་ར་མ་རེད། དེ་ཁུར་གེ་མ་རེད་མོ། ཁུར་གེ་ལྷམ་གོན་གི་མ་ཟིག་ན་བཅང་དགོ་གི། ཁྱེད་ཅིག་ཤེས་ནས་དེ། ད་རེས་ང་ཚོ་ཨར་སྐྱ་བཟུང་ནོ་ཏག་ཏག་གི་ཐོག་ཆི་ཟིག་མཚོན་ཆ་ཁུར་བཏང་ནོ་མིན་ནི། ཁེར་ཐུག་རྒྱག་རྒྱུ་ན་བུ་ཚ་ང་འགྲིག་ཤེས་ནི་མ་རེད། རེད་རེད། ཨར་སྐྱ་འོང་ན་ང་ལ་རྒྱུ། ད་རེས་ལ་ཁྱོད་འདྲ་འདྲ་མེད་ནི་ཆི་ཡིན། ཐོག་འདྲ་འདྲ་ཁུར་རེ་ཐོན་བཏང་ནི། ཡ་ད་དུ་ཟེར། ད་རེས་ངའི་མྱི་རྩེ་སྐྱིད་ལས། དེ་རིང་ངའི་མཚོ་རྩེ་སྐྱིད་ལས། ད་རུང་ཁོ་རྩེ་གི་ཡོང་ནི་ཡིན་ཟེར་གི། དེ་རིང་ད་གི་ཁྱོད་ར་གཅིག་རྩེ་དགོ་ག། རྩེ་ན་ད་ར་གི་མོ་ཁིར་གེ་རྩེ་བཏང་ན་ཡ་མཚན་འདུག་རུ་གོ། ད་ཤི་བཏང་བཏང་ན་ཅན་སི་ངས་དེ་ཟེར་གི་མེད། ཁྱོད་ལ་ཁྱོད་འདི་ཤོག། དེ་ཡིན་ཉན་ནི། ཁྱེད་ང་བཤད་ལས་ཚར་གི་ཞིག་རེད་ད། ཡ། ད་གཟོད་ཨ་བོ་ལག་ནས་རྩ་མོ་རེད། ཆི་ཟིག་ཡེད་རྒྱུ་རེད། ད་ཧམ་ཁོན། ཨོ། ད་ང་དེ་ཡོང་ན་ཆོག་ག། ཁིར་གེ་ཁྱོད་ང་ཚོ་ཨར་སྐྱ་འདི་ངོ་སྤྲོད་ཟིག་ཡེད་ལ་དེ་ཉན་ཡག་ཤི། དེ་ནས་ཁྱོད་ཐོག་ཨར་རྡོ་ཟིག་འཐེན་ན་དེ་བཞག་ཡག་ཤི། མ་ཁྱི་ན་སར་ཀ་བོ་ལ་ཐོང་ཁྱི་སོང་ན་ད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་རྒྱུ་དེ། དེ་མི་བཟང་གི། དེ་ང་རྩེ་རྒྱུ་མ་རེད། ཡ་ཤི་ལ་ད་གཉིས་ཀ་ར་གློག་བརྙན་ནང་ནས་སྒྱོགས་ཆེན་འཕེན་གོ་ནོ་དེ་ལ་མོ་ཡེ་གོ་ག། ཆི་ཟེར། ཁྱོད་མོ་ཁོང་ཆག་ར་གོ་ནོ་ཆེ་ར། ང་མི་དགོན་ག་རང་ངོ་ཅན། གློག་བརྙན་མི་རྩེ། གློག་བརྙན་མི་རྩེ། ཨ་རོ། གློག་བརྙན་མི་རྩེ། གློག་བརྙན་མི་རྩེ།